གང་ཞིག་གཟིགས་ཤིང་གསུངས་པ་ཡི། ཕྱི་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་ཟེར་ཞིང་འདུག་པ་དེ་ལ་འདུད། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཕགས་མཆོག་སྙིང་རྗེའི་རང་གཟུགས་གོང་ས་སྐྱབས་མགོན་རྒྱལ་བ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། དེ་རིང་འདི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པའི་ཐོག་ལ་ཕེབས་པའི་བཀའ་ཟུར་འཇམ་མགོན་རིན་ཆེན་མཁའ་འགྲོ་མཆོག་དང་། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོས་དབུས་པའི་དབུ་ཁྲིད་རྣམ་པ། གཞན་ཡང་ས་གནས་འགོ་འཛིན་དང་ས་གནས་གྲོས་ཚོགས་ལ་སོགས་པའི་མཛད་གཙོ་རྣམ་པ། རྡ་ཤོད་བོད་སློབ་ཀྱི་སློབ་སྤྱི། དགེ་ལས་སློབ་ཕྲུག་ས་གནས་ཁག་ནས་ཕེབས་པའི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཚང་མ་ལ་ཡ། ད་རིང་ཁྱེད་རང་ཚོས་བྱུང་རབས་ཀྱི་དོན་སྙིང་ལྡན་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་རྡ་ས་བཞུགས་སྒར་ནང་ལ་ཚོགས་གནང་། དེའི་ཐོག་ལ་ཕྱོགས་མང་པོ་ནས་ཚོགས་མི་ཕེབས་པ་ཚང་མ་ལོག་ལ་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ། དེ་རིང་གི་འདི་དམིགས་བསལ་འདི་འདྲས་ཅིག་ཞུས་ན་བསམ་པའི་དོན་གནད་རུ་ཁའི་བསམ་བློ་འཁོར་མ་སོང་། ཉེ་དུས་ཅིག་ལ་ཡ་འདི་ཚོགས་འདུ་ཚོགས་ཡ་རེད། དེ་ཡིན་ཙང་དེའི་སྒོ་འབྱེད་ཀྱི་མཛད་སྒོ་ལ་ཡོང་དགོས་རེད། བྱས་ནས་བཀའ་གནང་དུས་སྐབས་ལ་ད་ཁྱེད་རང་ཚོ་མཁྱེན་གསལ་རེད། བར་ལམ་ནས་སྤྱི་ཚོགས་ཀྱི་ལས་དོན་ཚང་མའི་ནང་ནས་ད་རྒས་ཡོལ་ལ་ཕྱིན་བྱས་བསྡད་ཡོད་རེད། སྤྱི་དང་ལོ་ནའི་བབ་ཀྱི་ཐོག་ནས་སྤྱི་ཚོགས་ལ་ཕན་ཐོགས་ཡོད་པའི་བསམ་ཚུལ་དང་གནད་དོན་ཞུ་ཡ་ཟེར་མཁན་ཡོང་གི་མི་འདུག་དེ་ཡིན་ཙང་བཅར་མ་དགོས་བརྩོན་འགྲུས་རབ་བྱེད་ཀྱི་ཡོད། ཡིན་ནའི་མཛད་གཙོ་རྣམ་པས་ངེས་པར་དུ་ཡོང་དགོས་རེད་གསུངས་པ་ཡིན་ཙང་འདིར་འདུག་སེ་བཅར་རེད། ཡིན་ནའི་ཁྱེད་རང་ཚང་མ་མཇལ་ར་དང་། ལྷག་པར་དུ་བོད་མི་རིགས་དང་བོད་ཀྱི་རིག་གཞུང་ཁུར་བཅས་པ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་དབུ་ཁྲིད་འོག་ལ་ཐུགས་སྣང་ཆེན་པོས་ཐུགས་འགན་བཞེས་མཁན་གྱི་སྤྱི་ཚོགས་ཀྱི་དབུ་ཁྲིད་གྲས་ཅིག་རེད། ལྷག་པར་དུ་ད་ལྟ་འདིའི་སྔོན་དུ་བཀའ་མོལ་བྱུང་བ་ནང་བཞིན། 59ལོའི་ཕྱི་ཟླ་3པའི་ཚེས་10ཉིན་མོ་དེ་བོད་ནང་ལ་དམིགས་བསལ་ཛ་དྲག་གི་མང་ཚོགས་གྱེན་ལངས་ཀྱི་གནས་སྟངས་ཅིག་བྱུང་བ་དེ་དག་ཚང་མས་ཐུགས་དྲན་གསོས་ཟིན་པ་རེད། དེའི་རྗེས་ལ་ཧ་ཅང་གི་འཇིགས་དངངས་ཆེན་པོའི་ནང་ལ་བསྡད་བཞིན་པའི་སྐབས་དེ། ཉི་མ་གཅིག་གི་རྗེས་ལ་ཡ་ཚེས་12ཉིན་མོ་དེ། ལྷ་ས་གཡས་གཡོན་དང་ཕྱོགས་ནས་ཡོང་པ་དེ་འདྲས་ཀྱི་བོད་ཀྱི་བུད་མེད་སྟོང་ཕྲག་ཁ་ཤས་ཀྱིས་སྒེར་ལངས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བ་དེ། དེ་དུས་ང་རང་འབྲས་སྤུངས་དགོན་པ་ལ་ཡོད་བཞིན་པའི་སྐབས་རེད། དེའི་གནས་ཚུལ་དེ་ཚོ་དགོང་དག་ད་ག་ཤེས་རྟོགས་བྱུང་། ཚང་མས་ད་ཧ་ལས་ལས་རབ་བྱས་ཀྱི་རེད། ད་དེ་ནས་བཟུང་སྟེ་དེའི་རྒྱུན་རབ་དེ་བཙན་བྱོལ་ནང་ལ་ཐོས་རྗེས། ད་འདས་པའི་ལོ་མང་པོ་ཅིག་གི་རིང་ལ་ཡ། སྤྱི་ཚོགས་དང་སྒྲིག་འཛུགས། བོད་མིའི་རྩ་དོན་ཚང་མའི་ཐོག་ལ་ཐུགས་ཁུར་ག་ཚོད་བཞེས་ཡོད་པ་དང་། གཟེངས་སུ་ཐོན་པའི་ཕྱག་ལས་ག་རེ་གནང་ཡོད་པ། ད་འདི་ལས་བསྡོམས་ནང་གསུངས་ནང་བཞིན་རེད། དེ་ཚོ་གང་ག་ལོ་རྗེས་སུ་ཡི་རང་བྱ་ཡོད་པ་ཅིག་དང་། འབྱུང་འགྱུར་གྱི་མི་རབས་ཚོས་མིག་དཔེ་ཡར་བལྟས་བྱས་ནས་རྒྱུན་འཛིན་གནང་དགོས་ཡག་གི་གནས་སྟངས་ཅིག་ངེས་པར་ཆགས་ཡོད་རེད། དེ་འདྲ་ཡིན་ཙང་སྒྲིག་འཛུགས་འདི་མུ་མཐུད་ནས་ དབུ་ཁྲིད་གོང་མ་ཚོས་དགོངས་པ་བཞེས་ནས་དབུ་འཛུགས་གནང་བཞག་པའི་ལས་དོན་འདི་ཚོ་མ་ཉམས་པ་བྱས་ནས་སྒྲུབ་ཐུབ་ཡ་དང་། གང་ལྟར་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་དུས་ཚོད་མགྱོགས་པོ་བྱུང་ནའི་རེད། མི་རབས་མང་པོ་འགོར་གྱི་ཡོད་ནའི་རེད། གང་ལྟར་ང་ཚོའི་འབད་རྩོལ་དེ་མུ་མཐུད་ནས་གནས་དགོས་ཡ་ཅིག་དང་། དེའི་ནང་ནས་བུད་མེད་རྣམ་པ་ཚོས་དམིགས་བསལ་གྱི་མདུན་སྐྱོད་བྱས་ནས་ཕྱག་ལས་གནང་དགོས་ཡ་གི་དོན་ཚན་མང་པོ་ཅིག་ཡོད་རེད། དེ་བཅས་ལ་ཐུགས་སྣང་མ་བརྗེད་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གནང་གི་ཡོད་རེད་ལ་མ་འོངས་པ་ལ། སྤྱིར་བཏང་འགྲོ་བ་མིའི་སྤྱི་ཚོགས་དེ་ང་སྲོལ་རྒྱུན་གྱི་འཇིག་རྟེན་ལྟ་སྟངས་ནང་བཞིན་བྱས་པ་ཡིན་ན། བསྐལ་པ་རྫོགས་ལྡན་གྱི་མི་དེ་ཚོ་རྫུས་སྐྱེས་ཡིན་པ་རེད། ད་རྫོགས་ལྡན་གྱི་མི་ཡི་ཏིང་འཛིན་གྱི་ཟས་ལ་གནས་ཡག་གི་དུས་ཚོད་རྫོགས་པའི་རྗེས་ལ་ཡ་ཁམས་ཀྱི་ཟས་རགས་པ་ལ་བཅུས་པ་ནས་བྱས་ནས། མིའི་སྤྱི་ཚོགས་རྒྱུན་གནས་ཡོང་ཡ་དེ་མངལ་སྐྱེས་ཁམས་དྲུག་ལྡན་གྱི་འགྲོ་བ་གཅིག་ལ་འགྱུར་ཕྱིན་པ་རེད། མངལ་སྐྱེས་ཁམས་དྲུག་ལྡན་གྱི་འགྲོ་བ་ཟེར་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་བལྟས་པ་ཡིན་ན། རྫུས་སྐྱེས་ལས་ཀྱང་། རྫུས་སྐྱེས་དང་དྲོད་སྐྱེས་སྒོང་སྐྱེས་སོགས་ལས་ཀྱང་ཁྱད་པར་འཕགས་པའི་སྐྱེ་གནས་ཅིག་ཆགས་ཀྱི་ཡོད་རེད། ནང་པའི་ཆོས་ཕྱོགས་ལྟ་བུ་ལ་ཆ་མཚོན་པ་ཡིན་ན། གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་བྱེད་རུང་མཁན་གྱི་ལུས་རྟེན་དེ་མངལ་སྐྱེས་ཁམས་དྲུག་ལྡན་དེ་མ་གཏོགས་ཡོད་མ་རེད། དེ་ཡིན་ཙང་། ཆོས་ཀྱི་ཐོག་ནས་བལྟས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐག་ཉེ་ཤོས་བྱས་ནས་སྒྲུབ་ཐུབ་མཁན་གྱི་གང་ཟག་དེ་མངལ་སྐྱེས་ཁམས་དྲུག་ལྡན་ཆགས་ཡོད་རེད། མངལ་སྐྱེས་ཁམས་དྲུག་ལྡན་ཟེར་ཡ་དེ་མ་ལ་ལྟོས་པ་ཅིག་རེད། དེ་ཡིན་ཙང་། བུད་མེད་ཀྱིས་མ་གཏོགས་སྐྱེས་པས་མ་བྱེད་ཐུབ་ཡ་ཡོད་མ་རེད། དེ་རང་བཞིན་འབྱུང་བའི་ཁམས་ཀྱི་སྐྲུན་སྟངས་དག་རེད། ད་མ་ཟེར་ཡ་དེ་མིའི་སྤྱི་ཚོགས་ནང་ནས་གལ་ཆེ་ཤོས་དེ་ཆགས་དགོས་རེད། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་དེ་ཚོས་བྱང་ཆུབ་སེམས་བློ་སྦྱང་བའི་སྐབས་ལ། རྒྱུ་འབྲས་མན་ངག་བདུན། བདག་གཞན་མཉམ་བརྗེ་ཟེར་ནས་བློ་སྦྱོང་ཚུལ་མི་འདྲ་བ་གཉིས་ཡོད་རེད། དེ་ནང་ནས་མན་ངག་རྒྱུ་འབྲས་བདུན་སྒོ་ནས་བློ་སྦྱངས་པའི་སྐབས་ལ་ཡ། མར་ཤེས་དེ་དང་པོ་རེད། སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ཤེས་པ། དེ་གི་དྲིན་དྲན་ཡ། དེ་དྲིན་གཟོ་བའི་ཆེད་དུ། དེ་ནས་ཡུམ་གྱི་བྱམས་པ། དེ་ལ་དམིགས་པའི་སྙིང་རྗེ་འོ་འདུག་བྱས་ནས། བྱང་ཆུབ་སེམས་ཀྱི་གཞི་རྩ་རབ་ཅིག་བཙུགས་པ་ལ་ཡང་། མར་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན། རིགས་ཀྱི་རྒྱུན་མ་ཆད་པ་བྱས་ནས། འགྲོ་བ་མིའི་རིགས་གཙོ་བོར་གྱུར་པའི། ད་དེའི་ནང་ནས་ད་དེ་རིང་སང་ཉིན་མི་རིགས་ཟེར་ཡ་དེ་དབྱེ་བ་མང་པོ་ཅིག་སྤྱིར་བཏང་འགྲོ་བ་མི་རིགས་གཅིག་གྱུར་ཡིན་པ་ཡིན་ནའི་མི་རིགས་ནང་ལ་དབྱེ་བ་མང་པོ་ཅིག་ཡོད་རེད། དེ་བྱས་དེ་རིགས་རྒྱུན་དེ་རིགས་འབྱུང་ཁུངས་དེ་ཕ་ཡིན་པ་ཡིན་ན་ཡང་རིགས་རྒྱུན་དེ་མ་ལ་མ་གཏོགས་འཛིན་ཡ་མེད་པ་རེད། དེ་ཡིན་ཙང་རིགས་ཀྱི་རྒྱུན་དེ་ངོས་འཛིན་རྩ་བ་ར་བ་དེ་ག་པར་ཐུག་པ་རེད་ཟེར་ན། སྐད་ཡིག་ལ་ཐུག་པ་རེད། སྐད་ལ་ཐུག་པ་རེད། ཡི་གེ་དེ་རྗེས་སུ་བྱུང་བ་རེད། སྐད་དེ་དང་པོ་ནས་ཡོང་བ་ཅིག་རེད། བྱས་ཙང་སྐད་དེ་མི་རབས་གོང་མ་ནས་མི་རབས་འོག་མ་ལ་མར་བརྒྱུད་ཡག་གི་ལམ་དེ་མ་དེ་ཆགས་ཡོད་རེད། དེ་ཡིན་ཙང་དེ་རིང་སང་འཇིག་རྟེན་སྤྱི་སྐད་ལ་ཡ། མི་རིགས་སོ་སོའི་སྐད་ལ་ཡ་མ་སྐད་ཟེར་ལབ་པ་མ་གཏོགས་ཕ་སྐད་ཟེར་ལབ་ཀྱི་མི་འདུག་བ། བྱས་ཙང་སྐད་ཀྱི་འབྱུང་ཁུངས་དེ་ཡི་གེའི་ཐོག་ནས་བྱས་པ་ཡིན་ན་ཡང་མོ་ཡིག་དེ་རེད། ཡི་གེ་དང་པོ་ཨ། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ དོན་ཆེན་ཡི་གེ་དམ་པ་ཡིན་ཟེར་ཡ་དེ། ཡི་གེ་ཕོ་མོ་དབྱེ་བ་ཕྱེ་བའི་སྐབས་ལ་ཡ་ཨ་ཐུང་དེ་མོ་ཡིག་ནང་བཞག་ཡོད་རེད། བྱས་ཙང་། མི་རབས་རྗེས་མ་འདི་ག་འདྲ་ཞིག་ཡོང་དང་མ་ཡོང་གི་རྨང་གཞི་འདྲ་པོ་དེ། བྱིས་པ་ལོ་5་གི་གོང་ལ་བཏིང་འགྲོ་གི་རེད། ཨ་ཕ་ཨ་མ་ཟེར་ལབ་ཤེས་ཚེ་ནས་བརྩིས་པས། དེ་ནས་ཅིག་ཀ་ཁ་ལབ་ཡག་གི་ནུས་པ་ཡོད་པ་རབ་ཅིག་མ་ཆགས་ཀྱི་བར་དུ། ལོ་བཞི་ལྔ་གཅིག་གི་རིང་འདི་ལ་ཡ། མི་རིགས་མི་ཚེ་གི་ད་གཞི་རྩའི་གཞི་གཙང་གཤིས་ཀ་ག་འདྲ་ཞིག་ཆགས་དང་མ་ཆགས། ནུས་པ་ག་འདྲ་ཞིག་ཡོང་དང་མ་ཡོང་། སྤུས་ཀ་ག་འདྲ་ཞིག་ཡོང་དང་མ་ཡོང་། ད་མི་རིགས་ཀྱི་དགེ་རྒན་དང་པོ་དེ་ཨ་མ་དེ་ཆགས་དགོས་པ་རེད། བྱས་ཙང་མ་ལ་དྲིན་ཆེན་པོ་བརྩི་དགོས་ཡ་དེ་མ་གི་ལས་འགན་དེ་ཧ་ཅང་གི་ཆེན་པོ་ཅིག་ཡོད་པ་ཡིན་ཙང་། མིའི་རང་གཤིས་རྩུབ་པོ་གང་ཡང་མ་རེད། སྙིང་རྗེ་དང་མཛའ་བརྩེ་ཡོད་པ་ཞིག་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་མི་དེ་སྐྱེས་པའི་རྗེས་ལ་ཡ་ཨ་མས་བྱམས་བརྩེ་མ་བསྐྱངས་པ་ཡིན་ན་ཚུགས་མི་ཐུབ་པ་ཅིག་དང་། ཕྲུ་གུ་གིས་ཀྱང་ཕ་མ་ལ་བརྩེ་དུང་བྱས་ནས། དེའི་བརྩེ་དུང་གི་འབྲེལ་བ་དེའི་ཐོག་ནས་ལུས་སེམས་འཚར་ལོངས་ཡོང་གི་ཡོད་རེད། དེ་ཡིན་ཙང་མི་རིགས་ཀྱི་འཚར་ལོངས་ཀྱི་གཞི་རྩ་དེ་མ་ལ་ཐུག་ཡོད་རེད། དེ་ཡིན་དུས་ག་ལ་མི་རིགས་ག་འདྲ་ཞིག་ཡིན་པ་ཡིན་ནའི། དེ་ཡི་རྩ་བའི་རྨང་གཞི་འདྲ་པོ་དེ་སྲུང་སྐྱོབ་བྱེད་ཡག་གི་ནུས་པ་དེ་མ་ལ་ཡོད་རེད། ལུང་པ་ག་པར་ཡིན་ན་ལབ་དུས་སྐབས་ལ་ཡ་ཕ་ཡུལ་ཟེར་ལབ་དགོས་རེད། ད་ལུང་པ་དབྱེ་བ་ཕྱེ་བའི་སྐབས་ལ། ཡིན་ནའི་སྐད་ག་རེ་ཡིན་པ་ཟེར་དུས་སྐབས་ལ་ཁྱེད་རང་མ་སྐད་ག་རེ་ཡིན་པ་ཟེར་མ་གཏོགས་ཕ་སྐད་ག་རེ་ཡིན་པ་ཟེར་ལབ་ཀྱི་མི་འདུག་བ། ད་ག་ནང་བཞིན་དགེ་རྒན་གྱི་དང་པོ་དེ་ཨ་མ་ལ་ཆགས་པ་ཡིན་ཙང་། བུད་མེད་ཀྱིས་མི་རིགས་གསོ་སྐྱོང་བྱེད་ཡག་གི་ལས་འགན་དེ་གཞན་དང་མི་འདྲ་བ་ཅིག་ཡོད་པ་ཡིན་ཙང་། དེའི་ག་འདྲའི་ཅིག་གསོ་སྐྱོང་བྱས་པ་དེ་ལ་བརྟེན་ནས་འབྱུང་འགྱུར་མི་རིགས་ཀྱི་སྤུས་ཀ་དེ་དེའི་ཐོག་ནས་ཡོང་དགོས་ཡ་ཅིག་རེད་པ། ༸གོང་ས་སྐུ་ཕྲེང་13་པ་ཆེན་པོས་དེའི་ཐོག་ལ་ཐུགས་སྣང་བྱུང་ནས། ལྷ་སའི་སྨན་རྩིས་ཁང་གསར་འཛུགས་གནང་བའི་རྗེས་ལ་ཡ། བྱིས་པ་གསོ་སྐྱོང་གི་གནས་ཚུལ་བོད་ཀྱི་སྨན་གཞུང་ནང་ཡོད་པ་བྱས་ཏེ་ཟུར་འདོན་གནང་ནས། བྱིས་པ་གསོ་སྐྱོང་གི་རྣམ་གཞག་གི་བསྟན་བཅོས་དེ་འདྲའི་པར་སྐྲུན་གནང་ཡ་དང་། དེའི་ཐོག་ལ་སློབ་སྟོན་ཁྱབ་སྤེལ་བྱེད་ཡ་གི་ལས་འགུལ་དེ་འདྲ་འགོ་འཛུགས་གནང་ཡོད་རེད་དེ། ད་སྐུ་ཕྲེང་13་པ་དགོངས་པ་གཞན་དོན་གཤེགས་པའི་རྗེས་ལ་ཡ་མཇུག་སྐྱོང་མ་ཐུབ་པ་བྱས། དེ་བར་ལམ་ནུས་པ་ཐོན་པ་ཟེར་མཁན་མ་བྱུང་བ་རེད་པ། སྤྱིར་བཏང་ད་དགོངས་པ་བཞེས་ཕྱོགས་དེ་ཧ་ཅང་གི་གཏིང་ཟབ་པོ་དང་། བླ་ན་མེད་པའི་དགོངས་པ་བཞེས་ཕྱོགས་ཅིག་ཡིན་པ་དེ་ང་ཚོས་ཤེས་དགོས་ཡ་ཅིག་རེད། ད་ལྟ་ཡིན་ནའི་ང་རང་ཚོའི་བུད་མེད་ན་གཞོན་ཨ་མ་བྱེད་པ་ལ་ཉེ་བ་དེ་ཚོས་སྤྱིར་ཆོས་ཕྱོགས་དང་། ད་དེ་རིང་སང་ཉིན་གྱི་འགྲོ་སྟངས་དེ་གང་གས་མཁྱེན་གྱི་རེད་བ། སྤྱིར་ཆོས་ཕྱོགས་དང་ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་གཞུང་ནས་བྱུང་བའི་སྦྲུམ་མའི་གནས་སྐབས་སུ་འཕྲོད་བསྟེན་ག་འདྲ་ཞིག་བྱེད་དགོས་ཡོད་པ། སྐྱེས་པའི་གནས་སྐབས་སུ་འཕྲོད་བསྟེན་ག་འདྲ་ཞིག་བྱེད་དགོས་ཡོད་པ། ལྷག་པར་དུ་ཕྲུ་གུ་དེའི་རིག་པ་ཡག་པོ་ཡོང་ཡག་གི་ཆེད་དུ། སྐྱེས་པའི་སྐབས་ལ་ཡ། བྱིས་པ་གསོ་སྐྱོང་གི་རྣམ་གཞག་གི་ནང་ལ་དེ་ཚོ་ཡོད་རེད། སྐྱེས་པའི་སྐབས་ལ་ཡ། ཐོག་མ་ག་འདྲས་བྱས་ནས་གཙང་སྦྲ་བྱེད་ཡག་དང་བཀྲུ་ཡག་དང་། ཁ་གི་ནང་ལ་རྫས་ག་རེ་དང་པོ་བླུག་དགོས་ཡོད་པ། དེ་ཚོ་ཡང་གཞུང་དང་མཐུན་པ་ཞིག་བྱས་པ་ཡིན་ན། རིགས་ལམ་རིག་པ་སྟོབས་ཆེན་པོའི་ཕྲུ་གུ་ཡོང་ཡག་དེ། སྐྱེས་པ་དང་སྐྱེས་ནས་ཟླ་བ་ཁ་ཤས་ཀྱི་བར་གྱི་འཕྲོད་བསྟེན་དང་གསོ་སྐྱོང་བྱེད་སྟངས་ལ་རག་ལས་པ་ཡིན་ཙང་། དེ་ཚོའི་ཐོག་ལ་གསོ་བ་རིག་པ་ནས་གང་ཤེས་པ་དེ་ཚོ་སྦྱོང་བརྡར་གནང་ཐུབ་པ་ཡིན་ན། ཁྱད་པར་ཆེན་པོ་ཞེ་དྲག་འགྲོ་གི་རེད་བསམ་འདུག་ད་ག་ནང་བཞིན་ཕྲུ་གུ་དང་ཐོག་མ་སྐད་ཆ་བཤད་པའི་སྐབས་ལ་ཡ། ཕྲུ་གུ་ལ་ཐོག་མ་སྐད་ཆ་ལབ་པའི་སྐབས་ལ་ཡ། ཉུང་མཐའ་ལ་ལོ་ལྔ་དྲུག་ཅིག་མ་སོན་གྱི་བར་དུ་ལ་ཡ། ནང་གི་ཕ་མ་མཉམ་དུ་བེད་སྤྱོད་བྱེད་ཡ་སྐད་ཆ་དེ་སྐད་དེ་ངེས་པར་དུ་རང་སྐད་བེད་སྤྱོད་དེ་བྱེད་ཐུབ་པ་ཡིན་ན། ཕྲུ་གུས་རང་སྐད་མི་བརྗེད་ཡག་གི་གཞི་རྩ་རུ་དེ་ཚུགས་འགྲོ་རེད་པ། དེ་མ་གཏོགས་ཕ་མས་ཡང་སྐད་ཡ་གཞན་པ་ཤེས་པ་བྱས། ཨ་ནི་ནང་ལ་ཡང་སྐད་གཞན་པའི་བེད་སྤྱོད་བཏང་ནས་སྤུ་གུ་ཆུང་དུས་ནས་བོད་པའི་ཕྲུ་གུ་ཅིག་ཡིན་པ་ཡིན་ན་ཡང་། དེ་ལས་གཞན་པ་ཅིག་སྐད་གཞན་པ་ཅིག་ནང་ལ་བེད་སྤྱོད་བྱས་པ་ཡིན་ན། ད་གང་ལྟར་ནང་ལ་ཆུང་དུས་སྐབས་ལ་བེད་སྤྱོད་བྱེད་ཡག་གི་སྐད་དེ་མ་སྐད་རང་འགྲོ་ཡག་གི་ད་གཞི་རྩ་དེ་ཡོད་བསྡད་པ་རེད་བ། དེ་ཡིན་ཙང་ཕྲུ་གུ་ཐོག་མ་གང་ངག་ནས་འབྱར་བའི་སྐད་དེ་རང་གི་རང་བཞིན་པའི་སྐད་དེ་ཆགས་ཡག་ཡིན་དུས་སྐབས་ལ་ཡ་དེ་ཚོ་ཐུགས་སྣང་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ད་ལྟ་གློ་བུར་དྲན་པ་ཡིན་ཙང་ཞར་བྱུང་གི་བཟོ་འདྲ་ཅིག་རེད། སྤྱིར་བཏང་ང་རང་ཚོའི་བོད་མི་རིགས་དང་བོད་ཀྱི་སྤྱི་ཚོགས་ཆབ་སྲིད་གང་གི་ཆ་ནས་59་རྗེས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བསམ་བློའི་ནང་ལ་བོད་པའི་མི་རིགས་ཀྱི་ངོས་འཛིན་དང་སྐད་ཅེས་པ་ཚང་མ་རྩ་མེད་བཏང་ཡག་གི་དམིགས་ཡུལ་དང་། དེའི་ཆེད་དུ་ཐབས་བརྒྱ་ཇུས་སྟོང་གི་ལས་འགུལ་སྤེལ་གྱི་ཡོད་པ་དེ་ང་ཚོས་བསྐྱར་ལྡབ་བྱེད་དགོས་ཀྱི་ཡོད་མ་རེད། ད་ཚང་མས་ཤེས་གསལ་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་བརྒྱ་ཕྲག་20་དང་བརྒྱ་ཕྲག་21་པའི་ནང་ལ་ཡ་འདི་འདྲའི་གི་གནས་བབ་ཅིག་བོད་ལ་ཡོང་དགོས་ཡ་དེ་ང་ཚོ་མཁྱེན་དགོས་ཡ་ཅིག་དང་། བོད་སྨན་ལམ་ལུགས་ཀྱི་ནང་ལོགས་ལ་ཁྱེད་རང་ཚོས་དེ་གསལ་པོ་བྲིས་འདུག་ག་འཇིག་རྟེན་སྤྱི་ཡི་བདེ་སྡུག་དང་བོད་ཀྱི་གནད་དོན་དེ་འབྲེལ་བ་ཡོད་པ་རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད་ཟེར་ཏེ། དེ་རྒྱལ་བ་རིན་པོ་ཆེས་དེ་ག་གསུང་གི་ཡོད་མ་རེད། རྒྱ་བོད་ཧོར་གསུམ་ཁྱིམ་མཚེས་བྱས་ནས་སྲིད་པ་ཆགས་པ་ནས་ཡོད་རེད། རྒྱ་དང་ཧོར་མི་འབོར་གྱི་ཆ་ནས་སྟོབས་ཤུགས་ཀྱི་ཆ་ནས་བོད་ལས་སྟོབས་ཆེ་བ་ཡིན་པ་དེ་59་གཡས་གཡོན་ནས་བྱུང་བ་གང་ཡང་མ་རེད། སྲིད་པ་ཆགས་པ་ནས་བྱས་ནས་ད་ག་རང་རེད། ཡིན་ནའང་གང་ག་མཉམ་མཐུན་བྱས་བསྡད་པ་མ་གཏོགས་མཚམས་རེ་བོད་པས་ཕར་དབང་བསྒྱུར་བ་བྱུང་རེད། མཚམས་རེ་ཚུར་དབང་བསྒྱུར་བ་བྱུང་རེད། ཡིན་ནའང་རྒྱ་ནག་དམར་པོས་བོད་ཟེར་བ་ནང་བཞིན་ཅིག་ནམ་ཡང་མ་བྱུང་བ་རེད། 49་ཙམ་ནས་བཟུང་སྟེ་བོད་ཀྱི་གནས་ཚུལ་འགྱུར་ལྡོག་ཆེན་པོ་འགྲོ་ཡ་དེ། བོད་པ་དང་རྒྱ་ནག་རྐྱང་རྐྱང་གི་འཁོན་རྩོད་དང་ཟ་འདོད་ཀྱི་གནས་སྟངས་ཅིག་མིན་པ་དེ་ང་ཚོ་མང་ཆེ་བ་ཅིག་གི་དགོངས་པ་ལ་འཁོར་གྱི་མི་འདུག་བ། འདས་པའི་ལོ་300་གཡས་གཡོན་ཅིག་ནང་ལ་འཇིག་རྟེན་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ནང་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་པ་དེ་ང་ཚོས་ཐུགས་སྣང་དགོས་ཡ་ཅིག་རེད་པ། ལོ་སྟོང་ཕྲག་མང་པོའི་སྔོན་ནས་འཇིག་རྟེན་འདི་གནས་ཡོད་རེད། འཇིག་རྟེན་འདི་ལ་ཡ་འཚེ་བ་ཡང་བྱུང་བ་རེད། འཚེ་བ་མེད་པའི་སྐབས་ཡང་བྱུང་བ་རེད། གང་ལྟར། མིའི་སྤྱི་ཚོགས་ཀྱི་རང་བཞིན་གྱི་གཤིས་ཀ་དང་ཀུན་སྤྱོད་ལ་ཡང་འགྱུར་བ་ཆེན་པོ་ཞིག་གི་འགྲོ་ཡོད་མ་རེད། གཅིག་པ་གཅིག་པ་གཅིག་པ་རུ་བྱས་བསྡད་པ་རེད། ཡིན་ནའི་ཕྱི་ལོ་བརྒྱ་ཕྲག་17 18་ནས་བཟུང་བ་ཅིག་ད་འགྱུར་བ་ཆེན་པོ་ཅིག་འགྲོ་ཡག་གི། འགྲོ་བ་མིའི་བསམ་སྤྱོད་ལ་འགྱུར་བ་ཆེན་པོ་ཅིག་འགྲོ་ཡག་གི་གནས་སྐབས་ཅིག་སླེབས་པ་རེད། ད་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། དེ་ཐོག་མའི་རྒྱུ་རྐྱེན་ག་རེ་རེད་ཟེར་ན། མིའི་སྤྱི་ཚོགས་དང་རང་བྱུང་གི་འབྱུང་བའི་མཐུན་རྐྱེན་གཉིས་པོ་དེ་གཅིག་ཕན་གཅིག་གྲོགས་རེད། ཕན་ཚུན་ལྟོས་ནས་གྲུབ་པ་ཅིག་རེད། མིའི་སྤྱི་ཚོགས་ཀྱི་འཚོ་བ་དེ་རང་བྱུང་འབྱུང་ཁམས་ཀྱི་མཐུན་རྐྱེན་ལ་རག་ལས་པ་ཅིག་རེད། རང་བྱུང་འབྱུང་ཁམས་ཀྱི་མཐུན་རྐྱེན་དེ་ལ་ཡང་མིའི་སྤྱི་ཚོགས་དགོས་མཁོ་ཡོད་པ་ཅིག་རེད། དེ་ཡིན་ཙང་མིའི་སྤྱི་ཚོགས་ཀྱི་རང་བྱུང་འབྱུང་བའི་མཐུན་རྐྱེན་ལ་ཡང་བེད་སྤྱོད་བྱེད་པའི་སྐབས་ལ། དགོས་མཁོ་དང་བསྟུན་ནས་སོ་སོའི་དགོས་མཁོ་ག་ཚོད་ཡོད་པ་དེ་བེད་སྤྱོད་གཏང་གི་ཡོད་རེད་མ་གཏོགས། དགོས་མཁོ་ལས་ལྷག་པ་ཅིག་གིས་བེད་སྤྱོད་གཏང་གི་ཡོད་མ་རེད། དེ་ཡིན་ཙང་མི་གིས་འབྱུང་བ་ལ་གནོད་ཀྱི་ཡོད་མ་རེད། འབྱུང་བས་མི་ལ་གནོད་ཀྱི་ཡོད་མ་རེད། འབྱུང་བས་མི་གསོ་གི་ཡོད་རེད། གྷན་དྷིས་སྙིང་རྗེ་པོ་གསུངས་འདུག་ཨ། སའི་གོ་ལ་འདིའི་ཐོག་ལ་གནས་པའི་མི་ཙམ་དུ་མ་ཟད་པའི་སྲོག་ཆགས་གྲོག་མ་ཚུན་ཆད། གླང་ཆེན་དང་ཌི་ནོ་སོར་མན་ཆད་ནས་སྲོག་ཆགས་གྲོག་མ་ཚུན་ཆད་ཚང་མའི་དགོས་མཁོ་དེ་ས་སྟེང་འདིའི་ཐོག་ལ་ཐོན་པའི་རང་བྱུང་གི་མཐུན་རྐྱེན་བྱས་དེ་གིས་ སྒྲུབ་ཐུབ་ཀྱི་རེད། ཡིན་ན་ཡང་འདིའི་ཐོག་ལ་བསྡད་མཁན་གྱི་སྲོག་ཆགས་གཅིག་གིས་ཡང་འདོད་རྔམ་དེ་སྐམ་པ་བཟོ་ཐུབ་ཀྱི་མ་རེད། བྱས་ཙང་དགོས་མཁོ་དང་བསྟུན་པའི་དཔལ་འབྱོར་ལོངས་སྤྱོད་བྱས་པའི་རིང་འདི་ལ་ཡང་འགྲོ་བ་མིའི་བསམ་ཚུལ། འགྲོ་བ་མིའི་བསམ་བློའི་གནས་སྟངས་འདི་གཞན་དག་ཅིག་རེད། ད་དགོས་མཁོ་བཞག་ནས་འདོད་རྔམ་གྱི་རྗེས་སུ་འགྲོ་ཡག་གི་དུས་ཚོད་དེ་སླེབས་པ་ནས་བྱས་ནས་དེ་འགྲོ་བ་མིའི་སྤྱི་ཚོགས་ནང་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད། དེ་ཕྱིན་པའི་འགོ་འཛུགས་དེ་ཚན་རིག་དང་འཕྲུལ་ལས་ཡར་རྒྱས་ཕྱིན་པ་དེ་ལ་བརྟེན་ནས་བྱུང་བ་ཅིག་རེད། ཚན་རིག་དང་འཕྲུལ་ལས་ཡར་རྒྱས་ཕྱིན་པའི་དབང་གིས་མིའི་སྤྱི་ཚོགས་ལ་མི་དགོས་པ་ཅིག་ག་རེ་རག་ཡོད་རེད་ཟེར་ན། དགོས་མཁོ་ལས་ལྷག་པ་ཅིག་གི་ཐོན་སྐྱེད་བྱེད་ཐུབ་ཡག་གི་ནུས་པ་ཅིག་རག་པ་རེད། འཕྲུལ་ལས་ལ་བརྟེན་ནས། སྔ་མོ་ཡིན་ན་གྲོང་གསེབ་རེ་རེ་ནང་ལ་ལྷམ་གོག་བཟོ་མཁན་གཉིས་གསུམ་ཅིག་ཡོད་འགྲོ། དེ་ཡིས་རྒྱུན་དུ་ལྷམ་གོག་བཟོས་ནས་ཁོ་རང་ཚོའི་འཚོ་བ་སྐྱེལ་གྱི་ཡོད་རེད། གྲོང་གསེབ་དེའི་དགོས་མཁོའི་ལྷམ་གོག་དེ་འདམ་གར་ཅིག་ཡོད་རེད། ད་ག་ནང་བཞིན་ཤིང་བཟོ་ཡིན་ནའི་རེད། ཞིང་པ་ཡིན་ནའི་རེད། མགར་བ་ཡིན་ནའི་རེད། སོ་སོ་སོའི་ནུས་པ་བཏོན་པའི་ལས་ཀ་བྱེད་ཀྱི་ཡོད་རེད། སྤྱི་ཚོགས་དགོས་མཁོ་དེ་སྒྲུབ་དགོས་རེད། སྤྱི་ཚོགས་ཀྱིས་རང་དགོས་མཁོ་དང་བསྟུན་པའི་བྱ་བ་བེད་སྤྱོད་གཏོང་དགོས། དེ་འདྲ་ཡིན་ཙང་། འབྱུང་བའི་ཁམས་ལ་ཡང་བཤུ་གཞོག་མེད་པ་བྱས། ཁོར་ཡུག་ལ་ཡང་གནོད་སྦྱིན་མེད་པ་བྱས། མིའི་སྤྱི་ཚོགས་ལྟོགས་ཤི་ཐེབས་ཀྱི་ཡོད་མ་རེད། འཁྱག་ཤི་ཐེབས་ཀྱི་ཡོད་མ་རེད། དགོས་མཁོ་ཡོད་པའི་དུག་ལོག་དང་ཁ་ལག་དང་ག་རེ་ཡིན་ནའི་གང་ག་འདང་བ་ཞིག་ཏུ་འགྱུར་བ་རེད། ད་འཕྲུལ་ལས་སླེབས་པ་དང་ཆབས་ཅིག་ཏུ། འཕྲུལ་འཁོར་རེ་རེ་གི་ནང་ནས་ལྷམ་གོག་རབ་ཅིག་ཆ་བཞག་པ་ཡིན་ནའི། ཆ་སྟོང་ཕྲག་མང་པོ་ཉི་མ་ཁ་ཤས་ནང་ལ་བཟོ་ཐུབ་ཡག་གི་ནུས་པ་དེ་སླེབས་དུས་སྐབས་ལ། ད་དེ་བྱས་དེ་ག་རེ་བྱེད་དགོས་རེད། དོན་མེད་ལ་བཞག་ན་འགྲིག་གི་མ་རེད་པ། ད་འགྲོ་བ་མི་དེ་དགོས་མཁོ་ལས་ལྷག་པ་བེད་སྤྱོད་བཏང་མཁན་ཅིག་བཟོ་ཡག་གི་ཐབས་ཤེས་མ་བྱས་རང་བྱས་ཆགས་ཡོད་རེད་པ། བྱས་ཙང་ད་མི་ཡི་འདོད་རྔམ་དེ་བཤུ་གཞོག་བཏང་ཡག་ལས་སླ་ཤོས་དེ་རེད། མིའི་འདོད་རྔམ་བཤུ་གཞོག་བཏང་ཡག་གི་ཆེད་དུ་མཚུངས་བསྡུར་དང་འགྲན་བསྡུར་གྱི་བསམ་ཚུལ་དེ་ཆུང་དུས་ནས་སྤེལ་ཡག་གི་འགོ་འཛུགས་དེ་བརྒྱ་ཕྲག་17་18་ནས་ད་འགོ་ཚུགས་པ་ཞིག་རེད། དེ་ཡིན་དུས་སྐབས་ལ་ཡང་སྔས་མ་ཡིན་ན་མི་དེ་བྱས་དེ་བེད་སྤྱོད་བཏང་མཁན་རེད། ད་བེད་སྤྱོད་བཏང་མཁན་གྱི་མི་ནས་བག་མེད་ལོངས་སྤྱོད་བྱེད་མཁན་གྱི་མི་གཅིག་ལ་མ་གྱུར་རང་གྱུར། ད་དབྱིན་ཇི་སྐད་ལ་བྱས་པ་ཡིན་ན། User to consumer། སྔས་མ་ཡིན་ན་ང་ཚོ་ཡུ་ཟར་རེད། དགོས་མཁོ་གི་ཡུ་ཟ་བྱེད་མཁན་དེ་རེད། ཡུ་ཟ་བྱས་དེ་ང་ཚོ་ལ་ཐོབ་ཐང་ཡོད་རེད། ཕན་ཐོགས་ཡོད་རེད། ད་ང་ཚོ་ཡུ་ཟ་བྱས་ཕན་གྱི་ཡོད་མ་རེད། ཀོན་ཟུམ་བྱེད་དགོས་རེད། ད་དེ་རིང་སང་ཉིན་ང་ཚོ་མི་གང་ག་ལོ་ཀོན་ཟུ་མར་རེད། མི་ཡང་ཐོན་སྐྱེད་རེད། མི་ཁོ་རང་ཡང་ཐོན་སྐྱེད་བྱས་ནས་བེད་སྤྱོད་བཏང་ཡ་ཅིག་རེད། སྔས་མ་ཡིན་ན་ཨེ་ཇུ་ཀེ་ཤན་ལབ་དགོས་རེད། རྒྱ་གར་ལ་ཡ་བློན་ཆེན་ལྷན་ཁང་ར་བ་ཅིག་ཆ་བཞག་པ་ཡིན་ན་ཨེ་ཇུ་ཀེ་ཤན་མི་ནི་སི་ཊི་ལབ་དགོས་རེད། ད་བར་ལམ་ཅིག་ནས་ད་ཉེ་ཆར་ཡང་བསྒྱུར་རེད་ཟེར་གྱི་འདུག་བར་ལམ་ཅིག་ནས་དེ་མིང་དེ་ཡང་དེང་རབས་དང་མཐུན་པ་བསྒྱུར་ནས། Ministry of Human Resource། མི་དེ་ཚོ་ཡང་རི་སོར་སི་ཅིག་གི་བསམ་ཚུལ་འཁྱེར་ནས། ད་རི་སོར་སི་ཆགས་དུས་སྐབས་ལ་པོ་རོ་སེ་སི་བྱེད་ཡ་རེད། བཟོ་ཡ་རེད། མི་ག་འདྲས་ཅིག་བཟོ་དགོས་ཀྱི་ཡོད་མེད་དེ་བཟོ་གྲྭ་བདག་པོ་ཚོས་ཐག་བཅད་ཡ་རེད། མལ་ཊི་ནེ་ཤ་ནལ་ཀམ་པ་ནི་དེ་ཚོས་ཐག་བཅད་ཡ་རེད། ཁོ་ཚོ་ལ་དགོས་མཁོ་ཡོད་པའི་མི་དེ་འདྲས་ཅིག་དགོས་ཡོད་པ་ནང་བཞིན་ཤེས་ཡོན་གྱི་སློབ་ཚན་ནང་ལ་སླེབས་ཡ་རེད། ཤེས་ཡོན་སློབ་ཚན་དེ་ནང་ལ་སླེབས་སོང་ན་མི་ཡི་གཞི་རིམ་གྱི་རང་བཞིན་གྱི་བསམ་ཚུལ་དེ་མེད་པ་བྱས་ནས། ཀླད་པ་བཀྲུས་པའི་ཨིན་ཌོག་ཊི་ནེཊ་བྱས་བཞག་པའི་གནས་ཚུལ་དེའི་ཐོག་ནས་འགྲོ་ཡ་ཅིག་རེད། དེ་ལ་བརྟེན་ནས་འགྲོ་བ་མིའི་སྤྱི་ཚོགས་ནང་ལ་བཤུ་གཞོག་ཆེན་པོ་ཞིག་བྱུང་། ཐོག་མར་དགོས་མཁོ་ལས་ལྷག་པའི་ཐོན་སྐྱེད་བྱུང་བ་དེ་ཡིས་མ་རྩའི་རིང་ལུགས་ཀྱི་བསམ་ཚུལ་དེ་བྱུང་། མ་རྩའི་རིང་ལུགས་ཀྱི་བསམ་ཚུལ་དེ་ཡིས་འགྲོ་བ་མི་རིགས་ལ་ཡང་བཤུ་གཞོག་ཆེན་པོ་ཞེ་པོ་བྱུང་བ་ཡིན་ཙང་། དེའི་ཁ་གཏད་ལ་ཡང་སྤྱི་ཚོགས་རིང་ལུགས་ཀྱི་བསམ་ཚུལ། དམར་པོའི་རིང་ལུགས་བསམ་ཚུལ་དེ་བྱུང་། ད་དམར་པོའི་རིང་ལུགས་དང་མ་རྩའི་རིང་ལུགས་ཀྱི་འཐབ་རྩོད། སྲོལ་རྒྱུན་དང་དེང་རབས་ཀྱི་འཐབ་རྩོད། དེ་གཉིས་པོ་དེ་ད་འགྲོ་བ་མིའི་སྤྱི་ཚོགས་ཀྱི་འཐབ་རྩོད་ཆེ་ཤོས་གཉིས་པོ་དེ་ཆགས་པ་རེད། རེད། དེ་ཡིན་ན་ཡང་དུས་རབས་20པའི་མཇུག་ལ་སླེབས་དུས་སྐབས་ལ། སྤྱི་ཚོགས་རིང་ལུགས་ཀྱི་བསམ་ཚུལ་དེ་རྫོགས་པ་རེད། མར་སི་རིང་ལུགས་ཀྱི་བསམ་ཚུལ་དེ་རྫོགས་པ་རེད། བསམ་ཚུལ་ཡོད་ལབ་པ་ཡིན་ན་ཡང་དེ་ཡིས་ གཉའ་གནོན་བྱེད་ཡ་དང་བཙན་དབང་བྱེད་ཡ་གི་ལམ་སྲོལ་དེ་མ་གཏོགས་པའི་དཔལ་འབྱོར་གྱི་ལམ་སྲོལ་གྱི་ཐོག་ནས་ད་ད་ལྟའི་ས་ཡི་གོ་ལ་འདིའི་ཐོག་ལ་དཔལ་འབྱོར་གྱི་ལམ་སྲོལ་མ་རྩའི་རིང་ལུགས་མ་ཡིན་པ་གཅིག་ལྷག་ཡོད་མ་རེད། ར་ཤི་ཡ་མ་རྩའི་རིང་ལུགས་ཆགས་པ་རེད། རྒྱ་མི་མ་རྩའི་རིང་ལུགས་ཆགས་པ་རེད། ཀི་སིན་ཇར་གྱིས་ལོ་40 50ཅིག་སྔོན་ལ་བསམ་ཚུལ་ནང་ལ་རྒྱ་ནག་ལ་ཡང་མ་རྩའི་རིང་ལུགས་སླེབས་པ་ཡིན་ན། Economic liberalization will bring automatically political liberalization. དེ་ཁོང་ཐུགས་རིག་དེ་འདྲ་བྱས་ནས་རྒྱ་མི་དཔལ་འབྱོར་དང་རྒྱ་མི་མ་རྩའི་རིང་ལུགས་ལ་བསྒྱུར་ཡག་དེ་ཨ་མི་རི་ཀས་དཀའ་ལས་བརྒྱབ་པ་ནང་བཞིན་འགྲུབ་ཡོད་རེད། ཡིན་ན་ཡང་ཆབ་སྲིད་ཀྱི་གནས་སྟངས་དེ་མང་གཙོ་རིང་ལུགས་འགྲོ་ཡག་གི་ཐབས་ཚུལ་ཡོང་གི་རེད་བསམ་པ་དེ་མ་བྱུང་བ་རེད་བ། ད་ད་དུང་ད་ལྟའི་གནས་སྐབས་འདི་ལ་ཡ་མ་རྩའི་རིང་ལུགས་ཀྱི་དཔལ་འབྱོར་གྱི་ལམ་ལུགས་ཅན་ཅིག་གི་ནང་ལོགས་ལ། གཅིག་སྡུད་རིང་ལུགས་ཀྱི་གཉའ་གནོན་གྱི་སྒྲིག་འཛུགས་ཡོད་པ་དེའི་དབང་གིས་མི་དེ་ཚོ་ད་དུང་དཀའ་ངལ་ཆེ་བ་དང་འགྲོ་སྟངས་དེ་ལྟར་མ་ཤེས་པ་ཆགས། གང་ལྟར། ཐོག་མར་ང་ཚོ་བོད་ཀྱི་གནས་སྟངས་གནས་བབ་འདི་འདྲ་ཅིག་ཡོང་དགོས་ཡ་དེ། མ་རྩའི་རིང་ལུགས་དང་དམར་པོའི་རིང་ལུགས་ཀྱི་འཐབ་རྩོད་ཀྱི་གྲུབ་འབྲས་ཅིག་ལ་ཡ། བོད་རྒྱ་མིའི་དབང་སྒྱུར་འོག་ལ་འགྲོ་ཡག་གི་གནས་སྟངས་འདི་ཆགས་པ་རེད། ད་ད་ལྟའི་གནས་སྐབས་ལ་ང་ཚོའི་ཁ་གཏད་བཅག་ཡ་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། སྲོལ་རྒྱུན་དང་དེང་རབས་ཀྱི། ད་དེང་རབས་ནང་ལོགས་ལ་དེང་རབས་དང་ཕྱེད་དེང་རབས་དང་དེང་རབས་གོང་མ་ཟེར་ནས། Modernity, Ultra Modernity, Post Modernity། ད་དེ་རིང་སང་ཉིན་ང་ཚོའི་བསམ་ཚུལ་ནང་ལ་Post Modernity་ནང་བསྡད་ཡོད་བསམ་དྲན་གྱི་ཡོད་རེད། ད་དེང་རབས་གོང་མའི་ནང་ལ་འགྲོ་བ་མི་ཟེར་ཡ་དེ། མི་ཁ་ཤས་ཅིག་གིས་བེད་སྤྱོད་བཏང་ཡག་གི་ཆེད་དུ་ཡིན་པ་ར་བ་ཅིག་དང་། དབང་སྒྱུར་བྱེད་མཁན་གྱི་མི་ཁ་ཤས་ཅིག་ད་ད་ལྟའི་གནས་སྐབས་ལ་ཁྱེད་རང་ཚོས་ད་སྔ་མ་ནས་སློབ་སྦྱོང་བྱེད་མཁན་ཚོ་ནས་གཟིགས་མྱོང་ཡོད་ཀྱི་རེད། ཨ་རི་གི་རྩོམ་པ་པོ་ཅིག་གིས་དེབ་ཅིག་བྲིས་ཡོད་རེད། When the world is ruled by corporates. འཛམ་བུ་གླིང་འདི་མ་རྩའི་བདག་པོ་ཁ་ཤས་ཀྱིས་དབང་སྒྱུར་བྱེད་པའི་སྐབས་ལ་ག་རེ་ཡོང་གི་རེད། ད་དེ་ད་ལྟ་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ་འཇིག་རྟེན་འདིའི་ནང་ལ་རྒྱལ་ཁབ་ག་འདྲས་ཅིག་ལ་བལྟས་པ་ཡིན་ན་ཡང་། མང་གཙོའི་རིང་ལུགས་ཡིན་ཟེར་ལབ་མཁན་ཡིན་ན་ཡང་འདྲ་འདུག་དམར་པོའི་རིང་ལུགས་ཡིན་ཟེར་ལབ་མཁན་ཡིན་ན་ཡང་འདྲ་འདུག་གཅིག་སྡུད་རིང་ལུགས་ཡིན་ཟེར་ལབ་མཁན་ཡིན་ན་ཡང་འདྲ་འདུག་ཚང་མ་ལོ་སུས་བྱེད་ཀྱི་ཡོད་རེད་ཟེར་ན། མ་བདག་ལྔ་དྲུག་ཅིག་གིས་བྱེད་ཀྱི་ཡོད་རེད། ད་ང་ཚོ་འདུག་ངས་འདུག་བལྟས་པའི་སྐབས་ལ་རྒྱལ་ཁབ་གཅིག་རག་གི་མི་འདུག་རྒྱལ་ཁབ་དེའི་དབང་སྒྱུར་ཚང་མ་དེ་མདུན་ལ་བསྟན་ཡག་དེ་ཡུལ་དུ་བྱས་པའི་མི་དེ་ཚོ་སླེབས་ཀྱི་ཡོད་རེད་དེ། རྒྱབ་ལོགས་ལ་ཟིན་བསྡད་མཁན་དེ་ཚང་མ་ལོ་མ་རྩ་བདག་པོ་རེ་ཟུང་རེ་ཟུང་ཅིག་གི་ལག་པའི་ནང་སླེབས་བསྡད་དུས་སྐབས་ལ། ད་སྒེར་དང་སྤྱི་ཚོགས་བྱས་པ་ཡིན་ན། སྒེར་གཙོ་ཆེ་བ་ཅིག་དང་། ལས་འགན་དང་ཐོབ་ཐང་བྱས་པ་ཡིན་ན་ཐོབ་ཐང་གཙོ་ཆེ་བ་རེད་པ་ཅིག་དང་། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་གོ་ལྡོག་ནས་འགྲོ་བསྡད་པའི་གནས་སྐབས་དེ་ལ། ད་ང་རང་ཚོས་སྲོལ་རྒྱུན་གྱི་འགྲོ་བ་མི་ཡི་གཞི་རིམ་གྱི་བཟང་སྤྱོད་དེ་ག་འདྲས་བྱས་ནས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ག་འདྲས་བྱས་ཉམས་གསོ་བྱེད་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལ། འགྲོ་བ་མི་གཅིག་ཡིན་པའི་ཆ་ནས། མི་ཡི་གཞི་རིམ་གྱི་བཟང་སྤྱོད་ཡར་རྒྱས་བཏང་ཡག་ལ་ཡང་འབད་རྩོལ་བྱེད་དགོས་ཀྱི་རེད། དེ་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་སྟོན་གྱི་ཐོག་གནང་དགོས་ཀྱི་རེད་ཟེར་ཏེ། བླ་ན་མེད་པའི་ལམ་སྟོན་བླ་ན་མེད་པ་ཅིག་རེད། ད་དེ་དེ་རིང་སང་ཉིན་འཛམ་བུ་གླིང་ག་ས་ག་ལ་ཡང་ཁྱབ་བརྡལ་ཡང་ཆེན་པོ་ཅིག་འགྲོ་གི་ཡོད་རེད། དེའི་ཆེད་དུ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་གྱི་དགོངས་ཚུལ་ཅིག་གསུངས་ཡོད་རེད། Universal Responsibility། དེ་ཡང་ད་ལྟ་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོའི་ནང་ལ་ཞེ་པོ་ཅིག་དེ་ཁྱབ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས། བོད་པའི་སྤྱི་ཚོགས་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྱུར་པའི་སྤྱི་ཚོགས་ཅིག་རེད། བོད་ཀྱི་ནང་ལ་འགྲོ་བ་མི་ཐོག་མ་ཆགས་ཡག་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ཆེད་དུ་ཆགས་པ་ཅིག་མདོ་རྒྱུད་མང་པོ་ནས་གསུངས་ཡོད་རེད། ད་དེ་ལུང་དྲང་དགོས་ཡ་གལ་ངེས་པ་དགོས་པ་གལ་མི་འདུག་དེ་འདྲ་ཡིན་དུས་ད་ང་རང་ཚོའི་ལས་འགན་གཙོ་བོ་ར་བ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི། འཇིག་རྟེན་སྤྱི་ཡོངས་ལ་སྨན་པའི་དགོངས་གཞི་རླབས་ཆེན་པོ་བྱས་ཏེ། སྐྱབས་མགོན་རིན་པོ་ཆེ་ ཁོ་མ་བཞུགས་པའི་གནས་སྐབས་ལ་ཡང་བོད་མི་ལ་འགན་འཁྲི་བ་ཅིག་དང་ང་ཚོ་དེ་རྒྱུན་འཁྱོངས་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། བྱས་ཙང་དེ་བྱས་ཏེ་ང་རང་ཚོས་གནས་ཚུལ་ག་རེ་ཡིན་ནའི་གཏིང་ཟབ་པོ་ཅིག་གི་ཐོག་ནས་ཕྱིན་ཡག་ཅིག་དང་། བོད་ཀྱི་གནས་བབ་འདི་འདྲ་ཞིག་ཆགས་པ་དེ་འགྲོ་བ་མི་རིགས་སྤྱི་ཡོངས་དང་འབྲེལ་བ་ག་འདྲ་ཞིག་ཡོད་རེད། འགྲོ་བ་མི་རིགས་སྤྱི་ཡོངས་ནང་ལ་དཀའ་ངལ་ག་རེ་སླེབས་པ་རེད། འགལ་ཟླ་ག་རེ་བྱུང་བ་རེད། དེ་ལ་བརྟེན་ནས་བོད་ཀྱི་གནས་བབ་འདི་རེད། ད་ད་ལྟ་བོད་ཀྱི་གནས་བབ་ཡར་འགྲོ་ཡ་དང་། བོད་ཀྱི་རང་སྲིད་རང་སྐྱོང་གི་གནས་བབ་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེས་དགོངས་ཞུས་པ་ནང་བཞིན་གྱི་ཐོབ་ཡག་གི་ཆེད་དུ་ང་རང་ཚོས་ག་རེ་བྱས་ཡོད་རེད། དེའི་ཆེད་དུ་སྤྱིར་བོད་མི་ཡོངས་རྫོགས་དང་ལྷག་པར་དུ་ཡང་མི་རབས་ཀྱི་འཛིན་སྐྱོང་བྱེད་མཁན་གྱི་བུད་མེད་རྣམ་པ་ཚོས་དེའི་ཐོག་ལ་དགོངས་པ་བཞེས་དགོས་ཡ་ཞིག་དང་། དགོངས་པ་བཞེས་པ་ཙམ་དུ་མ་ཟད་པའི་སྔོན་ལས་ལྷག་པ་ཅིག་གི་འབད་བརྩོན་གནང་དགོས་ཡ་ཅིག་སྐྱབས་མགོན་རིན་པོ་ཆེ་ཇི་ཙམ་གྱིས་ཐུགས་བསྐྱེད་དམ་བཅའ་ཡོད་པ་ནང་བཞིན་སྐུ་ཚེ་རྒྱུན་རིང་པོ་བཞུགས་ཡ་ཡིན་པ་དེ་ཚོ་ང་ཚོ་ཐེ་ཚོམ་བྱེད་དགོས་ཡ་མེད་པའི་བཟོ་འདྲ་ཅིག་རེད། ཡིན་ན་ཡང་དེ་ཡི་ཐུགས་འདོད་ཡོད་པ་ནང་བཞིན་ཡོང་ཡ་ལ་ཡ་བུད་མེད་སྤྱི་མཐུན་གྱི་བསོད་ནམས་ལ་ཧ་ཅང་རག་ལས་པ་རེད། བུད་མེད་ལྷན་ཚོགས་ཀྱིས་རྒྱལ་བ་རིན་པོ་ཆེའི་ཞབས་བརྟན་གྱི་ཆེད་དུ་ཆོས་ཕྱོགས་ཀྱི་ཕྱག་ལས་མང་པོ་གནང་གི་ཡོད་གསུངས་པ་ཚོ་ཞེ་དྲག་རྗེས་སུ་ཡི་རང་བྱ་ཡི་ཡོད་རེད། མ་འོངས་པ་ལ་གནང་དགོས་ཡ་ཅིག་རེད། སྐུ་ཚེ་རྒྱུན་རིང་པོ་བཞུགས་པ་ཡིན་ན་ཡང་འགྲོ་བ་མིའི་གཟུགས་སུ་ཕེབས་པ་ཡིན། ཐུན་མོང་གདུལ་བྱའི་སྣང་ངོ་ལ་འགྲོ་བ་མིའི་གཟུགས་སུ་ཕེབས་པ་ཡིན་ཙང་། ད་སྐུ་ན་ཇི་ཙམ་སྨིན་པ་དེ་ཙམ་གྱིས་སྔར་སྐུ་ན་གཞོན་དུས་ཀྱི་གནས་སྐབས་ཀྱི་མཛད་པ་འཕྲིན་ལས་དེ་ཚོ་ཆ་ཚང་རྒྱུན་འཁྱོངས་གནང་ཐུབ་མ་ཐུབ་ཅི་རིགས་ཡོང་སྲིད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡོང་རྒྱུ་བསྡད་པའི་ང་རང་ཚོ་མདུན་ལ་ཡོད་པའི་ལོ་བརྒྱ་ཕྲག་དེ། ད་འདས་པའི་ལོ་བརྒྱ་ཕྲག་དེ་ང་ཚོ་མྱོང་ཚར་རེད། ང་ཚོ་མདུན་ལ་ཡོད་པའི་ལོ་བརྒྱ་ཕྲག་དེ་ཧ་ཅང་གི་གལ་གནད་ཆེ་བ་ཅིག་དང་ཉེན་ཁ་ཅན་ཅིག་ཡིན་པ་དེ་ང་རང་ཚོས་གཟིགས་དགོས་ཡ་ཞིག་དང་། ད་ང་ཚོའི་འཐབ་རྩོད་དེ་རྒྱ་མི་དང་བོད་པའི་འཐབ་རྩོད་མ་ཡིན་པ་ཅིག་སྲོལ་རྒྱུན་དང་དེང་རབས་ཀྱི་འཐབ་རྩོད་ཡིན་པ་ཅིག་དང་། སྲོལ་རྒྱུན་གྱི་དང་དེང་རབས་ཀྱི་འཐབ་རྩོད་ཀྱི་ནང་ལ་སྲོལ་རྒྱུན་གྱི་ཕྱོགས་དེ་བརྒྱ་ཆ་100་ཐམ་པའི་ཆ་ཚང་བ་བྱས་ནས་བཟུང་ཐུབ་མཁན་དེ་ད་ལྟའི་གནས་སྐབས་ལ་བོད་མི་རིགས་འདི་མ་གཏོགས་ཡོད་མ་རེད། འདི་ངས་ད་ག་ཚོད་ཧམ་པ་བྱས་ནས་བཤད་པ་མ་རེད། སངས་རྒྱས་བཅོམ་ལྡན་འདས་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པས་ཆོས་ཀྱི་ཕུང་པོ་84000་གསུངས་པའི་གནས་ཚུལ་ཡོངས་སུ་རྫོགས་པ་དེ་ད་ལྟ་བོད་ལ་མ་གཏོགས་ཡོད་མ་རེད། སྐད་ཡིག་གི་ཆ་ནས་བོད་ཀྱི་སྐད་ནང་ལ་མ་གཏོགས་ཡོད་མ་རེད། ཉམས་ལེན་བྱེད་མཁན་གྱི་མི་རིགས་ཀྱི་ཆ་ནས་བོད་དང་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་དེ་ཚོ་ནང་མ་གཏོགས་ཡོད་མ་རེད། ད་འདི་རྣམ་འདྲེན་བཞི་པའི་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ཆོས་ཚུལ་དེ་བྱས་ཏེ། འགྲོ་བ་མིའི་གཞི་རིམ་གྱི་བཟང་སྤྱོད་ཡར་རྒྱས་བཏང་ཡ་དང་། མིའི་སྤྱི་ཚོགས་དེ་མི་རང་གི་རང་བཞིན་ལ་གནས་པ་བཟོ་ཡ་ལ་ཡ། དེའི་ཆོས་ཚུལ་དེ་མེད་དུ་མི་རུང་བ་ཅིག་རེད། ད་སྐྱབས་མགོན་རིན་པོ་ཆེས་སྟབས་བདེ་པོ་ཅན་གསུང་བའི་སྐབས་ལ་ཡ་སེམས་ཁམས་རིག་པ་ཞེས་གསུང་གི་འདུག་ཨ། སེམས་ཁམས་རིག་པ་གསུང་དགོས་ག་རེ་རེད་ཅེ་ན། མི་ལ་ཡ་ལུས་དང་སེམས་གཉིས་པོ་དེ་ག་རེ་གཙོ་ཆེ་བ་ཡོད་རེད། མིའི་གཤིས་ཀ་ཡག་ལོས་དེ་སེམས་ལ་བརྟེན་ནས་འགྲོ་གི་རེད་མ་གཏོགས། གཟུགས་པོ་ཆེན་པོ་ཡིན་པ་དང་ཆུང་ཆུང་ཡིན་པ་དང་དཀར་པོ་ཡིན་པ་དང་ནག་པོ་ཡིན་པའི་རྒྱུ་མཚན་གྱིས་མི་ཡག་ག་སྡུག་ག་བརྩི་ཡ་ཡོད་མ་རེད་པ། བསམ་པ་བཟང་ལོས་ཀྱི་ཐོག་ནས་མི་ཡག་ཉེས་བརྩི་དགོས་དུས་སྐབས་ལ། སེམས་ཁམས་རིག་པ་ལ་མ་བརྟེན་པ་གྷན་དྷི་གིས་དེང་རབས་ཀྱི་ཤེས་ཡོན་ལ་སྐྱོན་བརྗོད་གནང་དུས་སྐབས་ལ་ཐོག་མ་ད་ག་རང་གསུངས་པ་རེད། དེང་རབས་ཀྱི་ཤེས་ཡོན་གྱིས་གཟུགས་པོ་ཡར་རྒྱས་བཏང་ཡ་མ་གཏོགས་བསམ་བློ་ཡར་རྒྱས་བཏང་ཡ་ཐོག་ལ་ག་གལ་བྱེད་ཀྱི་མི་འདུག་ག། བསམ་བློ་ཡར་རྒྱས་མ་བཏང་པ་ཡིན་ན། ཕྱིའི་དཔལ་འབྱོར་དང་མཐུན་རྐྱེན་ཡར་རྒྱས་ཕྱིན་པ་ཙམ་གྱིས་འགྲོ་བ་སྤྱི་ཡོངས་ལ་ཕན་ཐོགས་ག་རེ་ཡོང་གི་རེད་ཅེས་འདི་ག་དུས་ཡིན་ནའི་འདི་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་གཙོ་བོ་འགྲོ་བ་མིའི་གཞི་རིམ་གྱི་བཟང་སྤྱོད་ཡར་རྒྱས་བཏང་ཡག་གི་ཐོག་ལ་ཡ། ད་དེའི་མཐུན་རྐྱེན་ཟེར་ན་མི་འགྲོ། དེ་གི་ཆ་རྐྱེན་རབ་དེ་སྐྱབས་མགོན་རིན་པོ་ཆེ་རང་གིས་བཏོན་གནང་ཡོད་རེད། དེ་ག་རེ་རེད་བྱས་ན། ནང་ཆོས་དང་དེང་རབས་ཀྱི་ཚན་རིག་བར་གྱི་འབྲེལ་བ་དང་བགྲོ་གླེང་དེ་རེད། ནང་ཆོས་དང་དེང་རབས་ཀྱི་ཚན་རིག་བར་འབྲེལ་བ་དང་བགྲོ་གླེང་དེ་ཤུགས་ཆེན་པོ་ཞིག་བྱུང་རྗེས། ཚན་རིག་པའི་བསམ་བློའི་ནང་ལ་ཆོས་ཀྱི་གཏེར་རྫས་སླེབས་ཐུབ་པ་བྱུང་པ་ཡིན་ན། འཇིག་རྟེན་སྤྱི་ཡོངས་ལ་ཡ་ཁོ་ ཤུགས་ཆེན་པོ་ཞིག་ཐེབས་ཡིན་པ་དེ་བཤད་མ་དགོས་རེད། ཨ་ཅཱརྱ་བི་ནོ་བ་བྷ་ཝེ་གྷན་དྷི་གི་ད་ཆོས་ཕྱོགས་ཀྱི་སློབ་མ་གཅིག་པོ་དེ་རེད། བི་ནོ་བ་བྷ་ཝེ་གིས་ཡང་སེ་གསུངས་པ་རེད། ད་ལྟའི་དེང་རབས་ཀྱི་ཚན་རིག་དེ་འགལ་རྐྱེན་མེད་པ་བྱས་ནས་ཡར་རྒྱས་ཡག་པོ་ཅིག་ཕྱིན་ཐུབ་པ་ཡིན་ན། ཨ་ནི་ཉི་མ་གཅིག་གི་ནང་དོན་རིག་པ་དང་ཐུག་ཡོང་གི་རེད། ད་ནང་དོན་རིག་པ་དང་ཚན་རིག་གཉིས་པོ་དེ་ཐུག་སོང་ན། དེ་ནི་འཇིག་རྟེན་འདིའི་གནས་སྟངས་འདི་དཔེ་འགྱུར་བ་འགྲོ་གི་རེད་ཟེར་ནས། ཁོང་དེ་འདྲ་གསུང་དུས་སྐབས་ད་བདུན་ཅུ་དོན་གྲངས་སྐབས་ལ་རེད། ངས་དེ་ཡོང་གི་མ་རེད་ཟེར་ཁོང་ལ་དགག་པ་རྒྱག་གི་ཡོད། གང་ཞེ་ན་དེང་རབས་ཀྱི་ཚན་རིག་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ན་ཡང་ནང་དོན་རིག་པ་ལ་མཉམ་ཐུབ་ཡ་ཡོད་མ་རེད། གང་ཞེ་ན་དེང་རབས་ཀྱི་ཚན་རིག་ཡར་རྒྱས་དེ་ཕྱིའི་མཐུན་རྐྱེན་ལ་ཡར་རྒྱས་བཏང་པ་ཅིག་མ་གཏོགས་ནང་གི་བསམ་ཚུལ་ཡར་རྒྱས་བཏང་གི་མི་འདུག་པ། དཔེར་ན་ང་ཚོ་ནང་གི་བསམ་ཚུལ་ཡར་རྒྱས་བཏང་དུས་སྒང་ལ། མིག་གི་མངོན་ཤེས་རབ་ཀྱིས་བསྒྲུབས་པ་ཡིན་ན། མིག་གི་མངོན་ཤེས་ལ་བརྟེན་ནས་ཆུང་བའི་གཟུགས་དང་ཐག་རིང་གི་གཟུགས་དེ་ཚོ་མིག་ཤེས་ཁོ་རང་གིས་མཐོང་ཐུབ་པ་དེ་ཤེས་པ་དེ་ཡར་རྒྱས་བཏང་དགོས་རེད་པ། དེང་རབས་ཀྱི་ཚན་རིག་གིས་རྒྱང་ཤེལ་དང་ཆེ་ཤེལ་ལ་སོགས་པ་དེ་འདྲའི་ཕྱིའི་མཐུན་རྐྱེན་བེད་སྤྱོད་བཏང་མ་གཏོགས་མིག་གི་ཤེས་པ་ཁོ་རང་ཡར་རྒྱས་བཏང་ནས་མིག་མངོན་ཤེས་སྒྲུབ་ཡག་གི་ཐབས་ལམ་དེ་ཤེས་ཀྱི་ཡོད་མ་རེད་པ། ཤེས་ཀྱི་མེད་པ་ཙམ་དུ་མ་ཟད་པའི་ཡིད་ཆེས་ཡོད་མ་རེད་པ། བྱས་ཙང་དེ་ངས་དེ་འདྲའི་ཁོང་ལ་ཞུས་མྱོང་། དེ་ཡོང་ཡ་ཡོད་མ་རེད་ཟེར། མ་རེད་མ་རེད། དེ་ཡོང་ཡ། སྐྱབས་མགོན་རིན་པོ་ཆེ་ལ་དེ་ཡི་བི་ནོ་བ་བྷ་ཝེ་གིས་དེ་ཞུས་ཡོད་རེད། མཇལ་རེ་གཅིག་སྐབས་ལ་ཡ། ད་དེ་དངོས་སུ་རྒྱལ་བ་རིན་པོ་ཆེ་རང་གིས་ཚན་རིག་པ་ཚོ་དང་མཉམ་དུ་ལ་ད་འདས་པའི་ལོ་30་ལྷག་རིང་ལ་ཡ་འབྲེལ་མཐུད་གནང་བྱས་རླབས་ཆེན་གྱི་ལམ་ཅིག་བསྟན་ཡོད་རེད། ད་དེ་བར་ཆད་མེད་པ་ཅིག་ཡར་རྒྱས་ཕྱིན་པ་ཡིན་ན། དེ་རིང་སང་ཉིན་ནུབ་ཕྱོགས་པའི་ནང་ལ་འདི་ཐུགས་སྣང་བྱེད་མཁན་མང་པོ་རེད། དེ་ཡིན་དུས་སྐབས་ལ་ཡ་ཏན་ཏན་བོད་པའི་སྤྱི་ཚོགས་བོད་པའི་མི་རིགས་ཀྱི་མ་འོངས་པ་ལ་ཡ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བདེ་དོན་གྱི་ཐོག་ལ་ཕན་ཐོགས་ཡོད་པའི་ཞབས་འདེགས་སྒྲུབ་ཐུབ་པ་ཅིག་ཏན་ཏན་ཡོང་མདོག་ཁ་པོ་རེད་དེ། དེ་ཡོང་བ་ལ་ཡ་བུད་མེད་ཀྱི་སྤྱི་ཚོགས་ཀྱི་ཆ་ནས་ལྷག་པར་དུ་མ་དང་སྲིང་མོའི་འདུ་ཤེས་བཟུང་མཁན་གྱི་བུད་མེད་དེ་ཚོའི་ངོས་ནས་ད་བོད་པའི་སྤྱི་ཚོགས་དེ་ཡག་པོ་ཅིག་དེ་བྱེད་ཐུབ་ཡ་ཅིག་ད་དེའི་ཆེད་དུ་ང་རང་ཚོས་ད་ལྟ་བོད་ནང་ལ་ཡོད་པའི་བུད་མེད་དེ་བྱས་ཏེ་བཙན་འོག་ལ་ཡོད་རེད། ད་ཞེ་པོ་ཞེ་པོ་ཅིག་བསམ་བློའི་ནང་ལ་ཡོད། ལྷག་བསམ་ཡོད་པ་ཡིན་ནའི་ནུས་པ་གང་ཡང་ཡོད་མ་རེད། ད་དེ་དངོས་གནས་ད་མདུན་ལ་དོན་ནས་ལས་ཀ་བྱེད་མཁན་འདྲ་བོ་དེ་རང་དབང་ལུང་པ་ལ་ཡོད་པའི་བཙན་བྱོལ་སྤྱི་ཚོགས་ཀྱིས་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡག་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་མང་གཙོའི་ཡང་དག་པའི་མང་གཙོའི་རྣམ་པ་ཅན་དུ་བསྒྱུར་ནས་སྒྲིག་འཛུགས་ཀྱི་སྒྲོམ་གཞི་ཚོ་ཞེ་པོ་ཅིག་གསལ་པོ་བྱས་ནས་གཏན་ལ་ཕབ་ཡོད་རེད། བོད་མི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་བརྟན་ལྷིང་གནས་ཡག་གི་དོན་དག་ལ་སྐྱབས་མགོན་རིན་པོ་ཆེ་ལོ་མང་པོའི་བར་དུ་ཞེ་པོ་ཅིག་གི་ཐུགས་འགན་བཞེས་ནས། ད་དེ་དངོས་གནས་ད་ག་པར་ཡིན་ནའི་འཁོན་འཁོན་ཐོགས་ཐོགས་མེད་པ་ཅིག་གི་རྒྱལ་སྤྱི་དང་གནས་ཚང་དང་ཚང་མས་ཁྲིམས་དང་སྤྱི་ཚོགས་གང་གའི་ལམ་སྲོལ་གྱི་ནང་ལ་ཏག་ཏག་བསྡད་ཐུབ་ཡག་གི་སྒྲོམ་གཞི་ཡག་པོ་ཅིག་བཟོས་ཡོད་རེད། དེ་རྒྱལ་བ་རིན་པོ་ཆེའི་མཛད་རྗེས་གཅིག་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་གཉིས་པ་དེ་བོད་པའི་མངོན་འདོད་སྒྲུབ་པའི་ཐབས་ལམ་དེ་རྣམ་པ་ཐམས་ཅད་དུ་འཚེ་བ་མེད་པའི་ལམ་ལ་འགྲོ་ཡག་གི་ཆེད་དུ་འབད་རྩོལ་ཅིག་གནང་བ་རེད། ད་རྒྱལ་བ་རིན་པོ་ཆེའི་ངོས་ནས་འབད་རྩོལ་གནང་ཡག་གཉིས་པོ་དེ་ཞེ་པོ་ཅིག་གི་གཏིང་ཆོད་པ་དང་མཐར་ཕྱིན་པ་རུ་ཅིག་གནང་ཡོད་རེད། ད་དེ་ང་ཚོའི་སྤྱི་ཚོགས་ཀྱིས་ག་ཚོད་བདག་པོ་རྒྱབ་ཐུབ་དང་མ་ཐུབ་དེ་ང་རང་སྤྱི་ཚོགས་ལ་རག་ལས་པ་རེད། དེ་ཡིན་དུས་ག་ལ་འབྱུང་འགྱུར་གྱི་མི་རབས་གསར་པ་དེ་བྱས་ཏེ་ཚད་དང་ལྡན་པ་ཅིག་བཅོས་མ་མིན་པ་ཅིག་བཅོས་མ་མིན་པ་ཅིག་བོད་མི་རང་ཨོ་རི་ཇི་ནལ་བོད་མི་ཡིན་པ་ཅིག་རང་བཞིན་གྱིས། ད་དེ་བཟོ་ཡག་དེ་ཨ་མ་ལགས་ཚོ་ལ་ཡ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཐུགས་འགན་ཆེན་པོ་ཅིག་འཁྲི་གི་ཡོད་པ་ཡིན་ཙང་། སྤྱིར་བཏང་བུད་མེད་ཞེས་པ་དེ་འགྲོ་བ་མིའི་སྤྱི་ཚོགས་ཀྱི་50%ཐམ་པ་འགན་འཁྱེར་མཁན་དེ་བརྩི་གི་ཡོད་རེད། ད་དེའི་ནང་ནས་འབྱུང་འགྱུར་གྱི་མི་རབས་ཀྱི་གནས་བབ་དེ་བུད་མེད་ཀྱི་སྤྱི་ཚོགས་ཨ་མ་བྱེད་ཐུབ་མཁན་དེ་ཚོའི་ཕྱག་ལ་ཡོད་པ་ཡིན་ཙང་། དེ་འགན་ཆེན་པོ་ག་ཚོད་ཡོད་པ་དེ་དགོངས་པ་བཞེས་དགོས་ཡ་ཅིག་དང་། བོད་ཀྱི་གནས་བབ་དེ་འགལ་ཟླ་ག་འདྲ་ཅིག་གི་ནང་ནས་བྱུང་བ་དང་། ང་རང་ཚོས་ག་པ་ག་པ་ནོར་འཁྲུལ་ཕྱིན་ཡོད་པ། ད་དེ་མ་འོངས་པ་ལ་གསོ་ཐབས་ག་རེ་བྱེད་དགོས་ཡོད་པ། དེ་ཚོ་ཚང་མ་ལོ་ད་སྐྱབས་མགོན་རིན་པོ་ཆེས་ཡང་ནས་ཡང་དུ་ལམ་སྟོན་གནང་བ་བརྩིས་ཏེ་ང་རང་ཚོས་ཡང་བསྐྱར་བསྐྱར་ཞིབ་གནང་པའི་ཐོག་ནས་དེ་ག་འདྲས་བྱས་ནས་100%་ང་ཚོ་ལག་ལེན་འཁེལ་བ་བྱེད་ཐུབ་ཀྱི་འདུག་བུད་མེད་ལྷན་ཚོགས་དེ་གཞན་དང་མི་འདྲ་བའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དང་ས་གནས་གང་ས་ལ་ཡོད་པ་དང་། ཨ་ནི་མཉམ་རུབ་བྱས་ནས་ཆོལ་ཁ་ཆོས་ལུགས་ལ་སོགས་པའི་དབྱེ་བ་གང་ཡང་མེད་པ་ཚང་མ་གཅིག་སྒྲིལ་གྱི་ཐོག་ནས་འབད་མཁན་གྱི་སྒྲིག་འཛུགས་ཅིག་ཡིན་པ་ཡིན་ཙང་། འདི་ཡིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བརྒྱུད་ནས་བོད་མི་རིགས་ཡོངས་རྫོགས་དང་། དེའི་བརྒྱུད་ནས་འཇིག་རྟེན་སྤྱི་ཡོངས་ཀྱི་ཞབས་འདེགས་རླབས་པོ་ཆེ་སྒྲུབ་ཐུབ་ཡག་གི་ནུས་པ་ཡོད་རེད། སྒྲུབ་ཡག་གི་འགན་ཡང་ཡོད་རེད། ལྷག་པར་དུ་སྐྱབས་མགོན་14པ་ཆེན་པོའི་དངོས་ཀྱི་ད་ཞབས་ལ་ཟིན་པའི་གསུང་གཅིག་གི་ལྷུང་མའི་གྲངས་ཡིན་པ་ཡིན་ཙང་། ང་རང་ཚོ་ལ་ལས་འགན་ཅིག་ཡོད་རེད། དེ་ངེས་པར་དུ་ལྷན་རྒྱས་ཚོས་སྒྲུབ་ཡག་ལ་ཡ་འབད་རྩོལ་གནང་གི་རེད་བསམ་པ་དང་། གནས་ཚུལ་དེ་བྱས་དེ། ངས་ད་གནས་ཚུལ་ཁ་ཤས་ཤིག་ཟུར་ཙམ་ཟུར་ཙམ་ཞུས་པ་རེད། དེ་ཚོ་དཔྱད་གཞི་ལ་བཟུང་ནས། ཨ་ནི་གནས་ཚུལ་ག་འདྲ་ཕྱིན་པ་ཡིན་ནའི་ཐག་ཆོད་པ་ཅིག་དང་གཏིང་ཐུབ་པ་ཅིག་ཐོག་མ་ཕྱིན་ཡག་གི་འབད་རྩོལ་དེ་བོད་མི་ཡོངས་རྫོགས་ཀྱིས་གནང་དགོས་འདུག་བ། བྱས་ཙང་བོད་པ་ཚོས་གནས་ཚུལ་མང་པོ་ཅིག་མདུན་ལ་གང་མཐོང་པ་དེ་ལ་ཆ་བཞག་ནས་འགྲོ་ཡ་ཅིག་དེ་གཤིས་ཀ་རེ་ཞིག་ཡོད་རེད། དེ་ཕྲན་བུ་འགྱུར་བ་བཏང་ནས་གཏིང་ཟབ་པོ་ཅིག་ཡིན། ཨ་ནི་ལྷག་པར་དུ་ང་ཚོའི་ལས་དོན་ག་རེ་ཡིན་ནའི་འཚེ་བ་མེད་པའི་ལམ་ལ་བསྒྱུར་དགོས་དུས་སྐབས་ལ་ཡ། བྱ་བ་དང་བྱེད་པ་པོ་གཉིས་པོ་དེ་མཉམ་དུ་མ་བསྲེས་པ་དགོས་ཡ་དེ་གལ་ཆེན་པོ་འདུག་དེ་བོད་པའི་སྤྱི་ཚོགས་ནང་ཡོང་ཁག་པོ་ཞིག་འདུག་ཨང་། བྱ་བ་ཁ་ཤས་དགག་བྱ་རྒྱབ་དགོས་ཡ་ཏན་ཏན་ཡོང་གི་རེད། ཁྲིམས་མཐུན་མ་ཡིན་པ་དང་འཚེ་བའི་བྱ་བ་དེ་བྱས་ཏེ་དགག་པ་རྒྱབ་ཐུབ་ན་དགག་པ་རྒྱག་ཡ་རེད། ང་ཚོ་བཟོད་པ་ཟེར་ཡ་དེ་བྱེད་པ་པོ་ལ་བཟོད་པ་སྒོམ་ཡ་རེད་མ་གཏོགས་བྱ་བ་ལ་བཟོད་པ་སྒོམ་ཡ་གལ་ཆེ་གི་ཡོད་མ་རེད། མི་གཅིག་གིས་མི་གཅིག་བསད་ཀྱི་འདུག་ན། མི་བསད་པའི་བྱ་བ་དེ་མི་འགྲིག་པ་རེད། དེ་མ་འགྲིག་པ་དེ་ལ་མ་འགྲིག་པ་རེད་ཟེར་ལབ་དགོས་པ་རེད། ཡིན་ནའི་བསད་མཁན་དེ་ལ་ཁོང་ཁྲོ་བྱས་པ་ཡིན་ན། བསད་མཁན་དེ་ལ་སྙིང་རྗེ་མེད་པ་བྱས་ནས་ཁོང་ཁྲོ་བྱས་པ་ཡིན་ན། ཨ་ནི་ངོ་རྒོལ་བྱས་པ་དེ་ཆུད་ཟོས་ལ་ཕྱིན་པ་རེད། བསད་པ་དེ་འགྲིག་གི་མི་འདུག་ཟེར་ལབ་ཡ་དེ་ལ་ནུས་པ་ཡང་ཐོན་གྱི་མ་རེད། ཐོབ་པས་ཉོན་མོངས་དགྲར་ཟད་ཅིང་། ཉོན་མོངས་དང་བྲལ་གང་ཟག་མེད་ཟེར་ནས་དབྱེ་བ་ཕྱེ་དགོས་ཡ་དེ། གྷན་དྷི་གི་འཚེ་མེད་ཞི་བའི་ལམ་གྱི་གཞི་རྩ་གཙོ་བོ་དེ་རེད་བ། ཁྲིམས་འགལ་བྱེད་མཁན་ལ་ངོ་རྒོལ་བྱེད་ཀྱི་ཡོད། ཁྲིམས་འགལ་གྱི་བྱ་བ་ལ་ངོ་རྒོལ་བྱེད་ཀྱི་ཡོད། ཁྲིམས་འགལ་བྱེད་མཁན་ལ་བྱམས་བརྩེ་བྱེད་ཀྱི་ཡོད། ཅེས་འདི་གསུངས་པ་དེ། དངོས་གནས་ད་སངས་རྒྱས་ཀྱི་ཆོས་དང་མཐུན་པ་རེད་ལ། དེ་ལ་བརྟེན་ནས་རྒྱ་གར་རང་བཙན་རྩོད་སྒྲུབ་ཀྱི་ལས་དོན་གྱི་ཐོག་ལ་གྲུབ་འབྲས་ཐོན་པ་བྱུང་བ་རེད་བ། དེ་འདྲ་ཡིན་ཙང་། གྷན་དྷི་ཡིས་ཕྱག་ལས་གནང་སྟངས་དེ་བྱས་ཏེ། ང་ཚོ་འཚེ་མེད་ཞི་བའི་ལམ་ལ་འགྲོ་མཁན་ཅིག་སོང་བ་ཡིན་ཙང་། ཆོས་ཀྱི་ནང་ལ་འཚེ་མེད་ཞི་བའི་ལམ་ཞེ་དྲག་རྒྱས་པོ་ཡོད་རེད་དེ། དེ་ཡི་སྤྱི་ཚོགས་དང་ཆབ་སྲིད་ཀྱི་བྱ་བའི་ནང་ལ་ག་འདྲས་བྱས་ནས་མར་འཁྱེར་དགོས་རེད། དེ་དཔེ་ལྟ་ས་བཟང་ཤོས་དེ་གྷན་དྷི་ཆགས་ཀྱི་རེད། བྱས་ཙང་ང་ཚོ་མི་རབས་གཞོན་པ་ཚོས་གྷན་དྷི་གི་གཞུང་ལུགས་བྱས་ཏེ་ཏོག་ཙམ་སློབ་སྦྱོང་བྱས་ཐུབ་ན་ཡག་པོ་རེད། དེའི་ནང་ནས་ཧིན་དུ་སྭ་རཱཇ་དང་མེ་རེ་ས་པ་ནོང་ཀི་བྷ་རཏ་དེ་གཉིས་པོ་དེ་ད་ཁོང་གི་གསུང་གི་སྙིང་པོ་རེད་པ་དེ་རེད། ད་ག་ནང་བཞིན་དེང་རབས་དང་སྲོལ་རྒྱུན་གྱི་དབྱེ་བ་དེ་ཚོ་ཡང་ཀུ་མཱར་སྭ་མི་དང་ཨེ་ཀེ་ས་རན་ལ་སོགས་པ་དེ་ཚོའི་གཞུང་ལུགས་དེ་བྱས་ཏེ་གཟིགས་པ་ཡིན་ན། ཨེ་ཀེ་ས་རན་གྱི་གཞུང་ལུགས་གང་ག་ལ་སཱ་ར་ནཱཐ་མཐོ་སློབ་ནས་པར་སྐྲུན་བྱས་ཡོད་རེད། ད་ག་ནང་བཞིན་ཤེས་ཡོན་གྱི་ཐོག་ལ་རྒྱ་གར་ནང་ལ་ག་རེ་བྱུང་བ། དྷརྨ་པཱལ་གྱི་གསུང་རྩོམ་དེ་ཚོ་གལ་ཆེན་པོ་རེད། དེ་བྱས་ཏེ་གཟིགས་པ་ཡིན་ན། རྒྱ་གར་བཙན་འོག་ལ་བསྡད་པའི་གནས་སྐབས་དང་། བོད་པ་རྒྱ་མི་བཙན་འོག་ལ། རྒྱ་གར་དབྱིན་ཇི་བཙན་འོག་ལ་བསྡད་པའི་གནས་ཚུལ་དང་། བོད་པ་རྒྱ་མི་བཙན་འོག་ལ་བསྡད་པའི་གནས་ཚུལ་གཉིས་པོ་དེ་འདྲ་པོ་ཞེ་དྲག་རེད། གཅིག་གིས་གཅིག་ལ་བསླབ་བྱ་ལེན་ཡ་མང་པོ་ཡོད་རེད། ད་ལྷག་པར་དུ་ང་ཚོའི་འབད་རྩོལ་དེ་རྣམ་པ་ཐམས་ཅད་དུ་འཚེ་བ་མེད་པ་ཅིག་ག་དུས་ཆགས་ཀྱི་རེད་ཅེ་ན། ང་ཚོའི་བསམ་བློའི་ནང་ལ་རྒྱ་མི་དབང་འཛིན་པ་ཚོ་ལ་དམིགས་པའི་ཁོང་ཁྲོ་མེད་པ་ཆགས་པའི་ཉིན་མོ་དེ་ཨ་ནི་གཞི་ནས་ང་ཚོས་ད་འཚེ་བ་མེད་པའི་ལམ་དེ་མ་གཏོགས་ཅིག་དངོས་སུ་རང་ལུས་ངག་གི་འཚེ་བ་མ་བྱས་པ་ཙམ་གྱིས་འཚེ་བ་མེད་པར་འགྲོ་གི་མ་རེད། འཚེ་བ་མེད་པ་ཟེར་ཡ་དེ་ཡིད་ཀྱི་ནང་ནས་བྱམས་བརྩེ་དེ་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཡང་བྱམས་བརྩེ་དེ་གཙོ་བོ་རེད་གསུང་ཡ་དེ། བྱམས་བརྩེ་དེ་སུ་ལ་བྱེད་དགོས་རེད། སོ་སོ་ལ་གནོད་པ་བྱེད་མཁན་དེ་ལ་བྱེད་དགོས་མ་གཏོགས། སོ་སོ་ལ་དགའ་པོ་བྱེད་མཁན་ཕན་ཐོགས་མཁན་དེ་ལ་བྱམས་བརྩེ་ཡོད་ཡོད་པ་རེད་པ། དེ་བྱམས་བརྩེ་སྦྱང་དགོས་ཡ་གང་ཡང་མི་འདུག་བ། བྱམས་བརྩེ་སྦྱང་དགོས་ཡ་དེ། སོ་སོ་ལ་གནོད་པ་བྱེད་མཁན། གནོད་པ་བྱེད་མཁན་དེ་ལ་བྱམས་བརྩེ་བྱེད་པ་དང་ཆབས་ཅིག་ཏུ་བྱམས་བརྩེའི་སྒོ་ནས་ཨ་ནི་ཁོ་ཚོའི་བྱ་བ་ནོར་བ་བྱེད་པ་ཚོ་ལ་ཡང་དེ་ནོར་བ་རེད་ཟེར་བྱས་ནས་གདོང་ལེན་བྱེད་ཐུབ་པ་བྱུང་བ་ཡིན་ན། ཨ་ནི་འཚེ་མེད་ཞི་བའི་ལས་ཟེར་ཡ་དེ་ཆ་ཚང་བ་བྱུང་དགོས་རེད་པ། གཞན་དེ་འདྲའི་ཅིག་མི་འདྲ། ཁྱེད་རང་ཚོ་ཚོགས་འདུ་ལམ་ལྷོང་ཡོང་ཡ་དང་། ཚོགས་འདུ་གྲོས་ཆོད་དེ་ཚོ་བཞག་པའི་རྗེས་ལ་ཡ་དངོས་གནས་སྤྱི་ཚོགས་དང་མི་རིགས་ཡོངས་སུ་རྫོགས་པ་ལ་ཕན་ཐོགས་ཡོང་ཡ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ།